ང་ཚོས་མུ་མཐུད་དུ་ཀུན་གླེང་གི་བརྗོད་གཞི་གཉིས་པ་བགྲོ་གླེང་ཞུ་གི་ཡིན། བོད་གནས་ལྟ་ཞིབ་ཁང་དང་གཡུ་ཐོག་ཉམས་ཞིབ་ཁང་དེ་མིན་ཆེད་མཁས་པ་མང་པོ་ཅིག་མཉམ་འབྲེལ་གྱི་ཐོག་ནས། རྒྱ་ནག་གིས་བོད་ནང་གི་གཙང་པོ་རྣམས་བཙན་བཟུང་གི་ཐོག་ནས་ཆུ་ལ་བརྟེན་ནས་གློག་འདྲེན་པའི་ཆེད་དུ་ཆུ་རགས་འཛུགས་སྐྲུན་གྱི་སྲིད་བྱུས་འོག་ས་གནས་བོད་མིའི་འཚོ་གནས་དང་རིག་གནས། ཁོར་ཡུག་ལ་གཏོར་སྐྱོན་ཆེན་པོ་ཅིག་ཐེབས་བཞིན་པ་འདིའི་སྐོར་ལ་རྒྱ་ཡིག་དང་དབྱིན་ཡིག་གཉིས་ཀ་གི་ནང་དུ་སྙན་ཐོ་ཞིག་བཏོན་འདུག་ཐེངས་འདིའི་ཀུན་གླེང་གི་ནང་དུ་སྙན་ཐོ་དེའི་སྐོར་ནས་ཞིབ་ཕྲ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཆོས་སྐྱིད་ལགས་ང་ཚོའི་ཨ་མི་རི་ཀ་གི་ནིའུ་ཡོག་ཏུ་ཡོད་པའི་VOAབརྙན་ལེན་ཁང་ནས་མཉམ་ཞུགས་གནང་གི་ཡོད། བསྟན་འཛིན་ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ཐོག་མ་དེ་ལ་ད་ལྟ་ཁྱེད་རྣམ་པ་གི་ད་ལྟ་སྙན་ཐོ་འདིའི་ནང་དུ་ད་རྒྱུན་དུ་ང་ཚོས་བོད་ནང་གི་དཀའ་ངལ་མང་པོ་ཅིག་བཤད་བཞིན་པ་དེ་ཚོ་དང་མ་འདྲ་བ་གི་དམིགས་བསལ་གི་དཀའ་ངལ་དང་གནད་དོན་གསར་བ་ག་རེ་ཡོད་ན། ལགས་སོ། ད་ཕྱི་ཟླ་2པའི་ཏ་རིག་14ནས་བཟུང་ཁམས་སྡེ་དགེ་ལ་བྱུང་བའི་ད་ཆུ་གློག་ས་ཚིགས་དེ་ལ་ཞི་རྒོལ་བྱེད་རྒྱུ་བོད་མིའི་གནས་ཚུལ་འདི་ང་ཚོ་གསར་ཁང་རེད། ཉམས་ཞིབ་ཁང་མང་པོ་ཞིག་གིས་འདི་སྐོར་ལ་གནས་ཚུལ་གང་རག་པ་དང་། གནས་ཚུལ་ཡང་ཡིག་ཆ་རག་པ་དེ་ཚོ་འགྲེལ་བཤད་མང་པོ་ཅིག་ད་ལྟ་བར་དུ་ཐོན་ཡོད་རེད། ཡིན་ནའི་ང་ཚོའི་སྙན་ཐོ་འདིའི་ནང་ལོགས་ལ་གལ་ཆེ་ཤོས་ནས་གནད་དོན་དང་པོ་དེ་ག་རེ་གསལ་ཡོད་རེད་ལབ་ན། ཁམས་སྡེ་དགེ་ལ་བྱུང་ད་ལྟ་བརྒྱབ་བཞིན་པའི་ད་རྒྱབ་འགྲོ་ཡོད་རེད། ཁོང་ཚོའི་གི་ད་ཆུ་གློག་ས་ཚིགས་འདི་ག་རེ་མཚོན་གྱི་ཡོད་རེད་ལབ་ན། ཁྱབ་ཆེ་བའི་རྒྱ་ནག་གཞུང་གི་ཆུ་གློག་འཛུགས་སྐྲུན་བྱེད་ཀྱི་སྲིད་བྱུས་འདི་ད་ལྟ་ག་ལེ་ག་ལེ་བྱས་ནས་ད་ཆུ་བོ་འདི་ཚོའི་གི་འགོ་ཁུངས་ལ་བོད་ནང་ལ་སླེབས་ཀྱི་ཡོད་པ་འདི་མཚོན་གྱི་ཡོད་རེད། འདི་འགྲེལ་བཤད་འདི་དཔེ་གལ་ཆེན་པོ་རེད། སྤྱིར་བཏང་ནས་ཁོར་ཡུག་འདི་ཁོར་ཡུག་གི་ད་གནོད་ཤུགས་འདི་ཚོ་ཚང་མ་ཁོང་ཚོའི་གི་བོད་པའི་གི་བསམ་ཚུལ་དང་བོད་པ་ལ་ཆོག་མཆན་དང་དེ་ཚོ་ཁེ་ཁུ་ཞིག་བསམ་ཚུལ་བསྡུ་ལེན་མ་བྱས་པ་དང་། ཨ་ནི་དགོངས་པ་དེ་ཚོ་ཚང་མ་རྩིས་མེད་བཏང་ནས་ཁོང་ཚོས་འཛུགས་སྐྲུན་བྱས་པ་འདི་སྔོན་མ་ནས་བྱུང་བྱུང་བ་རེད་དེ། ད་ཆུ་གློག་གི་རྒྱབ་ཆུ་གློག་འཛུགས་སྐྲུན་བྱེད་ཀྱི་སྲིད་བྱུས་འདི་བོད་ལ་ད་ལྟ་འགོ་ཁུངས་ལ་འབྱོར་གྱི་ཡོད་པ་འདི་འགྲེལ་བཤད་དང་པོ་ཅིག་ཆགས་ཀྱི་འདུག་གཉིས་པ་དེ་ལ་ང་ཚོའི་གི་རྒྱ་ནག་གཞུང་རང་གི་གསར་ཁང་རེད། དེ་ཚོའི་གི་ཡིག་ཆ་ནང་ལོགས་ལ་གསལ་ཡོད་པའི་གནས་ཚུལ་ཁ་ཤས་ཤིག་ཡོད་རེད། དང་པོ་དེ་2020ནང་ལ་ཁོང་ཚོའི་གི་ཁྱབ་བསྒྲགས་བྱས་པའི་ཡིག་ཆ་ཅིག་གི་ནང་ལ། ད་ལྟ་ཆུ་གློག་འཛུགས་སྐྲུན་བྱས་འདིའི་རྐྱེན་གྱིས་བོད་མི་4000ཡས་མས་ཅིག་ཁོང་ཚོས་ཀྱིས་གནས་སྤོས་བྱེད་ཀྱི་རེད་ལབ་ནས་བྲིས་རེད། ད་འདིའི་ནང་ལོགས་ལ་ང་ཚོ་འཇོ་མདའ་དང་སྡེ་དགེ་ཕྱོགས་གཉིས་ཀ་ནས་ཁོང་ཚོས་ཀྱིས་ཡ་གྲངས་ཀ་འདི་ཁོང་ཚོས་ཀྱིས་བསྡུས་མེད་དེ་ང་ཚོ་ཧ་གོ་གི་མི་འདུག་དེ་ཡིག་ཆ་དེ་འདྲས་ཅིག་འདུག་ར། དེ་ནས་ཁོང་ཚོས་ཀྱིས་བོད་པ་དེ་ཚོ་གནས་སྤོས་བྱེད་ས་ཀྱི་ས་ཆ་འདི་ད་ལྟ་དཔལ་ཡུལ་དཔལ་ཡུལ་མ་རེད། དཔལ་བར་ཡུལ་ཚོ་ལ་ནི་ཁོང་ཚོས་ཀྱིས་དེ་ལ་ཡིག་ཆ་འདིའི་ནང་ལོགས་ལ་བྲིས་འདུག་དེ་ནས་ང་ཚོས་ཀྱིས་ཡང་འགྲེལ་བཤད་གསར་བ་ལ་ནི་ང་ཚོ་བོད་པ་ལ་ད་འགྲེལ་བཤད་འདི་གསལ་བ་གང་ཡང་མ་རེད་དེ། ཡང་ང་ཚོས་ཀྱི་སྙན་ཐོ་འདི་ཕར་ཁྱབ་བསྒྲགས་འགྲོ་ཡ་ཆེད་དུ་རེད། བོད་ནང་གི་བོད་པ་དེ་ཚོས་ཀྱི་ཛ་དྲག་གི་གནས་ཚུལ་འདི་ཡང་ང་ཚོ་བོད་པའི་གི་ཚོར་བ་དང་བཤད་པ་ནང་བཞིན་མགོ་ཚོས་ཆེད་དུ་འགྲེལ་བཤད་དམིགས་བསལ་གྱི་ཨེ་འགའ་བྱས་ནས་ག་རེ་བྲིས་པ་རེད་ལབ་ན། དང་པོ་འདི་ང་ཚོས་ཀྱི་འདི་བོད་ནས་ཚུར་སྙན་ཐོ་བཏང་སྙན་ཐོ་ས་དགོངས་དག་བརྙན་བཏང་བའི་ནང་ལོགས་ལ་ཀུ་ཤུ་ལགས་གཅིག་གིས་ཁོང་ཚོའི་གི་ལས་བྱེད་དེ་ཚོ་ལམ་ཁ་ལ་འགྲོ་བའི་སྐབས་སུ་ཀུ་ཤུ་ལགས་གཅིག་གིས་པུས་མོ་བཙུགས་ནས་མར་ཞུ་འབོད་བྱེད་ཀྱི་འདུག་འདི་མཁན་པོ་ཅིག་རེད། ད་ང་ཚོའི་གི་འགྲེལ་བཤད་ཚང་མ་ནང་ལོགས་སྤྱིར་བཏང་ནས་ད་ཞུ་འབོད་བྱེད་དགོས་རེད། ཆུ་གློག་འདི་ས་ཚིགས་དེ་མ་བརྒྱབ་རོགས་གྱིས་ལབ་ཡོད་རེད། ནས་ཡིན་ནའི་འདི་གི་ང་རང་ཚོའི་གི་བོད་པའི་གི་འགྲེལ་བཤད་དཔེར་ན་ཆ་བཞག་ན་འདི་གི་ག་རེ་མཚོན་གྱི་ཡོད་རེད་ལབ་ན། ང་ཚོའི་གི་མཁན་པོ་ཅིག་གིས་ཆོས་དད་ཆོས་ལ་དད་པ་མེད་པའི་གི་ཨ་ནི་ལས་བྱེད་ལ་ཕྱག་འཚལ་གྱི་ཡོད་པ། ང་ཚོ་བོད་པ་ཡིན་ན་ད་སོ་སོའི་གི་རིན་པོ་ཆེ་རེད། བླ་མ་རེད། ཨ་ནི་ད་ག་ནང་བཞིན་སྟོན་པ་ཚོ་ལ་ཕྱག་འཚལ་གྱི་ང་ཚོའི་གི་ད་འགྲེལ་བཤད་ཅིག་ཡོད་ར། འདི་བས་ཁ་ཕྱོགས་བསྒྱུར་ནས་ད་འདི་འདྲའི་གི་གནས་སྟངས་སྐྱོ་བོ་གི་འགྲེལ་བཤད་འདི་ང་ཚོའི་གི་ཡིན་གཅིག་མིན་གཅིག་རྒྱག་དགོས་རེད་བསམ་གྱི་འདུག་འོ་འདི་འདི་གཅིག་ཡོད་རེད། ད་ག་ནང་བཞིན་གྱི་ཁོང་ཚོའི་བོད་པ་ཕ་གི་ལ་ད་ང་ཚོའི་གི་ཕྱི་ཟླ་2པའི་ནང་ལོགས་ལ་བརྙན་དེ་ཚོ་ད་འབྱོར་ཡོད་རེད། དེའི་སྔོན་ནས་ཁོང་ཚོའི་གི་ལོ་10སྔོན་ལ་ཁོ་རང་ཚོའི་གི་ཡང་ཆུ་གློག་དེ་འཛུགས་སྐྲུན་དེ་མ་བྱེད་རོགས་གྱིས་ཟེར་ནས་ཞུ་འབོད་བརྒྱབ་ཡོད་པ་གི་ཡིག་ཆ་གཅིག་བྱས། དེའི་སྒང་ལ་དམིགས་བསལ་གྱི་ན་ནིང་སྤྱི་ཟླ་10པ་གཡས་གཡོན་ལ་ད་འཇོ་མདའ་ཕྱོགས་ནས་ཀྱི་བོད་པ་དེ་ཚོས་ཀྱི་ཡང་ཁོ་རང་ཚོས་ཀྱི་ཡང་གཞུང་གི་ཡིག་ཚང་དེ་ཚོ་ལ་བཅར་བྱས་ནས་འདི་མ་བརྒྱབ་རོགས་གནང་ཟེར་ནས་ཁོང་ཚོས་ཀྱི་དེ་བྲིས་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་ཀྱི་ཕྱོགས་ཡོངས་ནས་སྙན་ཐོ་འདིའི་ནང་ལོགས་ལ་གལ་ཆེ་ཤོས་གནས་ཚུལ་འདི་ད་ དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག། ལགས་སོ། དེ་ནས་བསྟན་ཆོས་སྐྱིད་ལགས། ད་སྤྱིར་བཏང་ད་སྙན་ཐོ་འདིའི་ནང་གི་ཉམས་ཞིབ་ཀྱི་གཞི་འཛིན་ས་གཙོ་བོ་དེ་འབྲི་ཆུའི་བཞུར་རྒྱུན་འཁེལ་ཡོད་ས་གི་ཁམས་སྡེ་དགེ་གི་ཕྱོགས་དང་། ད་དེ་བ་ལ་ཆུ་མཛོད་གཅིག་རེད་མི་འདུག། ད་ཆུ་མཛོད་འདས་པའི་ལོ་མང་པོ་གི་ནང་ལ་ཧ་ལས་པ་མང་པོ་བརྒྱབ་བཞག་འདུག། ཆུ་རགས་མང་པོ་བརྒྱབ་བཞག། ད་བོད་ནང་ནས་གནས་ཚུལ་མང་པོ་ཅིག་བྱུང་དུས་སྐབས་ལ། ད་དཔེ་ལེན་ན་ས་གནས་དཔེ་ལེན་ན་འཇོ་མདའ་ལ་ཆུ་རགས་བརྒྱབ་དུས་སྐབས་ལ་འཇོ་མདའ་མི་མང་གིས་ངོ་རྒོལ་བྱས། དེ་ནས་ཡང་གནས་ཚུལ་དེ་འཇགས་འགྲོ་གི་རེད། ཕྱོགས་གཅིག་གིས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་ནས་མེད་པ་བཏང་གི་རེད། ཕྱོགས་གཅིག་ནས་ཁོ་ཚོའི་ནང་ཁུལ་ལ་ད་དངུལ་སྤྲད་ཡ་དང་དེ་འདྲའི་གི་སྒང་ནས་བསླུ་བྲིད་དབང་གིས་མི་མང་ཕར་ཚུར་ཁ་འཐོར་གཏོང་ཡ་དང་དེ་འདྲའི་བྱེད་ཀྱི་རེད། དེ་ནས་ད་ལྟ་སྡེ་དགེ་གི་ཕྱོགས་ལ་བྱུང་རེད། འདི་འདྲའི་གི་གནས་ཚུལ་ཆུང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 ་། གནས་ཚུལ་ས་གནས་ཆུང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 ་ལ་བྱུང་རེད་བ། ད་འདི་འདྲའི་མང་པོ་བྱུང་ཡོད་རེད། དེ་ཚང་མ་ཕྱོགས་གཅིག་ལ་བསྡོམས་བྱས་ཅིག་བལྟས་པ་ཡིན་ན། ང་ཚོ་རྒྱ་ནག་གི་ཆུ་གློག་འཛུགས་སྐྲུན་གྱི་གནོད་སྐྱོན་དེའི་འོག་ནས་ང་ཚོ་བོད་པ་དེ་ཚོ་ལ་གནོད་སྐྱོན་གྱི་ཚད་ག་འདྲའི་འདྲ་བོ་ཅིག་ལ་ད་ཅིག་སླེབས་ཡོད་པ་ཁྱོད་ཚོ་ཉམས་ཞིབ་ཁང་ངོས་ནས་ག་འདྲའི་འདྲ་བོ་ཅིག་བཞག་ཡོད། ང་ག་དུས་ནས་བོད་ས་ཡོངས་ལ་རྒྱ་ནག་གཞུང་གི་སྲིད་བྱུས་སྤེལ་སྟངས་རེད། ཨ་ནི་འཛིན་སྐྱོང་སྤེལ་གསུམ་ཐོག་ནས་ཁོང་ཚོས་ཀྱི་ཚད་གཞི་དེ་ག་འདྲ་ཅིག་ལ་སླེབས་ཡོད་ལབ་དྲི་བ་དྲིས་དུས་སྐབས་སུ་ལམ་སང་ཁོ་རང་བོད་ག་ཚོད་ཀྱི་ས་ཆེན་པོ་ཡོད་མེད་དང་། ཨ་ནི་འདི་གམ་གྱི་ཁོང་ཚོས་ཀྱི་བོད་བཙན་འཛུལ་བྱས་པའི་གི་ཚབ་ད་སེམས་སྐྱོ་བོ་གི་གནས་སྟངས་འདི་དཔེ་ཤུགས་ཆེན་པོ་ཚོར་གྱི་འདུག། གཉིས་པ་དེ་དེ་འདྲའི་གནས་སྟངས་ཅིག་སྒང་ལ་ང་ཚོ་བཙན་བྱོལ་ལ་བསྡད་ནས་ཨ་ནི་ཉམས་ཞིབ་ཁང་རེད། གསར་ཁང་རེད། གང་ཐུབ་ཐུབ་ཀྱི་གནས་ཚུལ་མཁོ་སྒྲུབ་བྱས་རེད། དེ་དཀའ་ངལ་དེ་ནང་ལོགས་ནས་གནས་ཚུལ་རག་ཐུབ་པ་ཅིག་ཡོད་ར། དེ་སྒང་ལ་གཞི་བཟུང་ནས་ད་ཕྱོགས་གཅིག་ལ་བོད་ནང་གི་སྣོད་བཅུད་དེ་རྒྱ་ནག་གཞུང་གིས་ག་འདྲས་བྱས་ནས་རྩ་གཏོར་བཏང་གི་ཡོད་རེད་ལབ་ན། དང་ཤོས་དེ་ངའི་བསམ་པ་ལ་ད་ང་ཚོའི་རྒྱལ་ཡོངས་ཀྱི་ཚན་རིག་གི་ལྷན་ཚོགས་རེད། ཉམས་ཞིབ་པ་ཚང་མ་གིས་གཅིག་མཚུངས་ཀྱིས་ག་རེ་ཞུ་གི་ཡོད་རེད་ཟེར་ན། ད་འཛམ་བུ་གླིང་གི་སའི་གོ་ལ་གི་ཚ་དྲོད་དེ་ལོ་ནས་ལོ་མཐུད་ནས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་དང་། དབྱར་ཁ་དེ་གའི་ཚ་དྲོད་ཆེ་རུ་འགྲོ་གི་ཡོད་རེད་ལབ་པ་རེད། དེ་ནས་ང་ཚོའི་གི་བོད་ཀྱི་མཐོ་སྒང་དེ་སྒང་ལ་ཡོད་ཀྱི་ང་ཚོའི་གི་ད་གངས་རི་རེད། ཨ་ནི་ས་འཁྱགས་རོམ་རེད། དེ་ཚོ་འཛམ་གླིང་གི་ཆ་སྙོམས་ཀྱི་ཚ་དྲོད་ལས་ལྡབ་ལོ་གཉིས་གསུམ་ལས་ལྷག་ག་གི་ཚ་བ་ཆེ་ཡོད་དུས་སྐབས་སུ་ལ་ཨ་ནི་ཁོང་ཚོའི་གི་འཁྱགས་རོམ་དེ་ཚོ་བཞུར་འགྲོ་ཡ་རེད། དེའི་དཀའ་ངལ་ཅིག་ཆགས་ཀྱི་འདུག། གནས་སྟངས་དེ་འདྲའི་འོག་ལ་རྒྱ་ནག་གཞུང་གིས་ད་དངོས་གཙོ་སྨྲ་བའི་རིང་ལུགས་རེད། མ་རྩ་གི་རིང་ལུགས་ཀྱི་སྒང་ནས་ཨ་ནི་ཞིང་འབྲོག་གི་ང་ཚོ་སྲོལ་རྒྱུན་ནས་ཡོད་པའི་སོ་སོའི་གི་ཟས་བཅུད་རང་ལ་ཁ་ཐུག་སོ་སོའི་གི་སྒྲུབ་ཐུབ་ཡ་ཡོད་རྒྱུ་གི་སྲོལ་རྒྱུན་གྱི་དང་རིག་གནས་དེ་རྩ་མེད་ཨ་ནི་མགྱོགས་རུ་འགྲོ་གི་ཡོད་པ་དེ་གསལ་བོ་དཔེ་ཆགས་ཀྱི་འདུག། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་གི་སྒང་ལ་ད་ང་ཚོ་འཛམ་གླིང་གང་ཟག་གི་ད་དམིགས་བསལ་གྱི་འགྲོ་བ་མི་གི་འགན་ཅིག་འཁྱེར་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་རེད་ལབ་ཡ་དེ་ལ་ཨ་ནི་ག་རེ་ཞུ་གི་ཡོད་རེད་ཟེར་ན། ད་ང་ཚོ་གི་སའི་འོག་ལ་ཡོད་རྒྱུ་གི་གཏེར་ཁ་དེ་ཚོ་མ་བཏོན་ནས་ཨ་ནི་བསྐྱར་གསོ་བྱེད་ཐུབ་ཡ་ཡོད་རྒྱུ་གི་ད་ང་ཚོའི་གི་ནུས་ཁུངས་དེ་ཚོ་ཨ་ནི་མིན་གཅིག་མིན་གཅིག་བེད་སྤྱོད་བཏང་དགོས་རེད་ཟེར་ནས་ལབ་ཀྱི་ཡོད་རེད། ད་དེ་འདྲའི་གི་རྒྱལ་ཡོངས་འཛམ་གླིང་ཡོངས་རྫོགས་ལ་བསམ་བློ་བཏང་སྟངས་དེ་འདྲའི་ཅིག་སླེབས་དུས་སྐབས་སུ་ལ་ཨ་ནི་རྒྱ་ནག་གཞུང་ཡིན་ནའི་གི་དེའི་གོ་སྐབས་ལ་ཟིན་བྱས་ཨ་ནི་ད་རྫོགས་ཡ་མེད་པ་གི་ནུས་ཁུངས་ལབ་དགོས་རེད། ཉི་མ་རླུང་བྱས་དྲོད་དེ་ཚོའི་གི་བརྒྱུད་ནས་ཨ་ནི་ཆུ་གི་ཐོན་ཁུངས་ཚང་མ་ཁོང་ཚོས་གི་ཅིག་བེད་སྤྱོད་བཏང་ནས་འཛུགས་སྐྲུན་བྱས་ཏེ་ཤུགས་ཆེ་རུ་འགྲོ་གི་འདུག། ལགས་སོ། དེ་ནས་ད་ཁྱེད་རྣམ་པ་གི་སྙན་ཐོ་འདི་དང་མཉམ་དུ་སྙན་ཐོ་འདི་སྤྱིར་བཏང་རྒྱ་ཡིག་དང་བོད་ཡིག་དབྱིན་ཇི་དང་རྒྱ་ཡིག་གཉིས་ཆ་གི་ནང་ལ་འདུག། དེ་ནང་བཞིན་སྙན་ཐོ་འདི་དང་མཉམ་དུ་ཐབས་ཇུས་དང་བློ་འདོན་གི་ཡ་ཡིག་ཆ་ཞིབ་ཚགས་པོ་ཅིག་འདུག། འདི་ག་རེ་རེད། རེད། འདི་ང་ཚོ་གི་རྐང་བཙུགས་ནས་འདི་རྒྱ་ཡིག་ནང་ལོགས་ལ་ད་ངོ་སྤྲོད་དང་ད་ཐབས་ཇུས་ཡིག་ཆ་འདི་སྤེལ་དགོས་རྒྱུ་མཚན་གཙོ་བོ་འདི་བོད་ནང་ལ་ཡོད་རྒྱུ་གི་བོད་པ་འདི་ཚོ་གི་དཔེ་གསལ་བོ་ཧ་གོ་གི་རེད། ཕྱི་ལོགས་ལ་ཁོང་ཚོ་ཡོང་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁོ་རང་ཚོ་གི་བརྙན་དང་པོ་འདི་ནང་ལོགས་ལ་ང་ཚོ་ཚང་མ་གིས་མཐོང་ཡོད་རེད། ཁོང་ཚོས་ཀྱི་སྲིད་གཞུང་མི་མང་གི་ཡིག་ཚང་མདུན་རང་ལ་ཁོང་ཚོས་ཀྱི་འགྲོ་བཞིན་ཆུ་གློག་འདི་མ་བརྒྱབ་རོགས་ཞེས་ལབ་དུས་སྐབས་སུ་ཁོ་རང་ཚོས་ཀྱི་རེ་བ་བྱེད་ས་དེ་རྒྱ་ནག་གཞུང་ལ་བྱེད་ཀྱི་ཡོད་དུས་སྐབས་སུ་ལ་རྒྱ་ནག་གཞུང་གིས་འདི་མགོ་ཚོས་ཆེད་དུ་ལ་རྒྱ་ཡིག་ནང་ལ་ང་ཚོས་ཀྱི་རྐང་བཙུགས་ནས་སྤེལ་རེད། དེ་ག་ནང་བཞིན་གྱི་ཨ་ནི་ཁོར་ཡུག་ལ་དོ་སྣང་ཡོད་མཁན་གྱི་གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། རྒྱ་ནག་རང་ལ་ཡིན་ནའི་གི་ཆུ་གློག་འཛུགས་སྐྲུན་བྱེད་སྟངས་ཀྱི་སྲིད་ཇུས་དེ་ལ་ཨ་ནི་སྐྱོན་བརྗོད་ཤུགས་ཆེ་བྱེད་མཁན་གྱི་ཚན་རིག་པ་དེ་འདྲ་ཡོད་རེད། ཁོང་ཚོ་ལ་ཁྱབ་ཐུབ་ཡ་ཆེད་དུ་ལ་ང་ཚོས་ཀྱི་འདི་མདོར་བསྡུས་བྱས་སྡོམ་ཚིག་གི་ད་ཐབས་ཇུས་ཀྱི་ཡིག་ཆ་དེ་མར་བཏོན་རེད། ལགས་སོ། ཡང་ཐབས་ཇུས་ཡིག་ཆ་དེ་ཁྱེད་ཚོའི་ཉམས་ཞིབ་ཁང་རྣམ་པ་གཉིས་ཀྱིས་ཉམས་ཞིབ་ཁང་གཉིས་ཀྱིས་བཏོན་པ་ཡིན་ན་དེའི་ནང་ལ་དམིགས་བསལ་གྱི་ཆེད་དོན་མི་སྣ་དེ་འདྲའི་མཉམ་ཞུགས་བྱས་ཡོད་ན། རེད། ད་འདི་སྒང་ལ་གཙོ་བོ་སྣེ་ཁྲིད་མཁན་དེ་Gabriel Lafitte ལབ་ནས་ད་ ལོ་མང་པོ་རིང་ག་ལ་1970 ཡས་མས་ཡན་དེ་བ་ནས་བྱས་ནས་ང་ཚོ་བཙན་བྱོལ་བོད་གཞུང་ལ་རེད། ཨ་ནི་ང་ཚོ་བོད་དམིགས་བསལ་གྱི་བོད་ནང་གི་ཁོར་ཡུག་ལ་སྲིད་བྱུས་འཛིན་སྟངས་ཀྱི་སྐོར་ལ་ཁོ་རང་དམིགས་བསལ་གྱི་ཨ་ནི་ལམ་སྟོན་པ་དང་ཆེད་མཁས་པ་ཅིག་བྱས་ཡོད་རེད། ཁོ་རང་གིས་ལོ་མང་རིང་གི་ཨ་ནི་ད་ཉམས་ཞིབ་བྱས་པའི་བརྒྱུད་རིམ་འདིའི་ནང་ལོགས་ནས་ད་ལྟའི་གནས་ཚུལ་འདི་ཛ་དྲག་ཆེ་ལོས་ག་འདྲས་ཡིན་མིན་དེའི་སྒང་ལ་གཞི་བཞག་བྱས་ནས་ང་ཚོ་མཉམ་རུབ་བྱས་ནས་ཡིག་ཆ་འདི་རེ་རེ་བྱས་ནས་རྒྱ་ནག་གཞུང་ལ་དམིགས་དགོས་ས་གི་ཡིག་ཚང་སུ་ཡིན་མིན། ཨ་ནི་ད་ལྟ་ཆུ་གློག་འཛུགས་སྐྲུན་བྱེད་མཁན་གྱི་ད་ཧུའེ་ཏེ་ནས་རྒྱ་ནག་གཞུང་རང་གི་ནུས་ཤུགས་འཛུགས་སྐྲུན་བྱེད་མཁན་གྱི་ད་འགན་འཁྱེར་མཁན་གཙོ་བོ་ཅིག་ཡོད་ར། ཁོང་ཚོ་ཚང་མ་མཉམ་དུ་རེ་རེ་བྱས་ནས་མར་བཏོན་རེད། ལགས་སོ། དེ་ནས་ད་ལྟ་ཁྱེད་རྣམ་པ་གི་ད་སྙན་ཐོ་འདི་གཞི་འཛིན་ས་གཙོ་བོ་དེ་ཉེ་བའི་ཆར་ཁམས་སྡེ་དགེ་ནས་བྱུང་བ་གི་གནས་ཚུལ་དེ་རེད། ད་ཁམས་སྡེ་དགེ་ནས་དགོན་གྲོང་མང་པོ་ཅིག་གནས་སྤོར་དགོས་པ་བཙན་བཀའ་བཏང་བའི་རྗེས་སུ་མང་ཚོགས་ནས་ད་ཞུ་འབོད་བྱས་ཡ་ད་དེ་འདྲའི་བྱུང་ཡོད་པ་རེད་དེ། ཨ་ནི་རྒྱ་ནག་གཞུང་གིས་དེ་མ་ཐག་ད་འཛིན་བཟུང་བྱེད་ཀྱི་ཡོད་པ་གི་བརྙན་དང་དེ་འདྲའི་མང་པོ་ཅིག་ང་ཚོས་མཐོང་རེད། ཡིན་ན་ཡང་དེའི་རྗེས་ནས་ད་ད་ལྟའི་དུས་ཚོད་ལ་ང་ཚོ་ག་རེ་ཆགས་ཡོད་པ་སུ་གཅིག་གིས་ཧ་མ་གོ་བ་ཆགས་ཡོད་པ་དང་། ཨ་ནི་གནས་ཚུལ་བཀག་སྡོམ་གྱི་དབང་གིས་ཤེས་ཀྱི་མེད་དུས་སྐབས་དེ་ལ་ཁྱེད་རྣམ་པ་ལ་ད་ཐེངས་ཉམས་ཞིབ་ཀྱི་བརྒྱུད་རིམ་འདིའི་ཁྲོད་ནས་དམིགས་བསལ་གྱི་གནས་ཚུལ་དེ་འདྲའི་རག་སོང་བས་ད་ལྟ་གི་ཕ་གི་གི་གནས་སྟངས་ག་འདྲ་རེད་འདུག། ཕྱི་ཟླ་ང་ཚོའི་གི་བརྙན་མཐའ་མ་འདི་ཁོང་ཚོའི་གི་ད་དབོན་པོ་སྟོད་ཡུལ་ཚོ་ནང་ལ་ཁོང་ཚོའི་གི་དམག་མི་ཚོ་སླེབས་ཡོང་བའི་གི་ང་ཚོའི་གི་བརྙན་ཅིག་ང་ཚོ་ད་ཕྱི་ལོགས་ལ་འབྱོར་ཡོད་ར། དེ་ནས་བཟུང་བྱས་ཨ་ནི་བོད་ནས་ཚུར་པར་དང་བརྙན་གཅིག་ཀྱང་འབྱོར་ཡོད་མ་རེད། ཨ་ནི་འདི་རྗེས་ནས་ཡིན་ནའི་ང་རང་ཚོའི་གི་གཞུང་རང་གི་གསར་ཁང་ད་དྲ་རྒྱ་སྒང་ལ་ལྟ་དུས་སྐབས་སུ་ཁ་སང་ཉི་མ་ཁ་ཤས་སྔོན་ནས་ང་ཚོ་བོད་གནས་ལྟ་ཞིབ་ཁང་གིས་ག་རེ་ཧ་གོ་སོང་ཟེར་ན། ད་ལྟ་འཇོ་མདའ་ཕྱོགས་ལ་ཡོད་ར། འཇོ་མདའ་ཕྱོགས་རང་ལ་ཡོད་རྒྱུ་གི་ཡང་དབོན་པོ་སྟོད་འདིའི་ནང་ལོགས་ལ་སྤྱི་ཟླ་3པ་ནང་ལ་ཁོང་ཚོས་ཀྱི་ཡང་ཁྱིམ་ཚང་རེ་རེ་ལ་སླེབས་ནས་ཨ་ནི་ཁོང་ཚོས་ཀྱི་ད་ཁྱིམ་ཚང་གི་གནས་བབ་ཁོང་ཚོས་ཀྱི་ལྟ་ཞིབ་བྱེད་ག་སླེབས་ཀྱི་འདུག། དེ་འདྲ་སླེབས་ཤག། འདི་སྐབས་སུ་ཁོང་ཚོས་ཀྱི་ལས་འགུལ་གསར་བ་ཅིག་སྤེལ་ཤག། ལས་འགུལ་དེ་ལག་བསྟར་བྱེད་མཁན་དེ་གྲོང་སྡེ་བ་རང་ལ་ཡོད་མཁན་གྱི་ཡང་ཏང་གི་ཁོ་རང་ཚོའི་གི་ལས་མི་དེ་འདྲ་ཡོད་ར། དེ་ཚོ་མང་པོ་ཅིག་སླེབས་འདུག། དེ་འདྲ་ཡིན་དུས་སྐབས་སུ་ལ་ད་ཁོ་རང་ཚོའི་གི་སྔོན་མ་ང་ཚོ་བརྙན་འབྱོར་རེད་དེ་ཧ་ད་སྡེ་དགེ་ད་ཁམས་སྡེ་དགེ་ཧ་ད་འབྲི་ཆུ་གི་ སི་ཁྲོན་ཞིང་ཆེན་གྱི་ ཤར་ཕྱོགས་ལ་ཡོད་དགོས་དེ་ཡོད་རེད། རེད། ཡིན་ནའི་ད་ལྟ་ང་ཚོའི་གི་གསར་འགྱུར་ད་ལྟ་འཇོ་མདའ་ཕྱོགས་དེ་ལས་ཀྱི་ཁོང་ཚོའི་གི་གཅིག་བཟུང་གི་དེ་ཕྱོགས་གཉིས་ཀ་ལ་ཁོང་ཚོའི་གི་དམ་དྲག་བྱས་ཡོད་དེ་ང་ཚོའི་གི་ཧ་གོ་སོང་། ལགས་སོ་ལགས་སོ་ལགས་སོ། དེ་ནས་ང་ཚོ་ངོ་དེབ་ཀྱི་སྒང་ལ་དྲི་བ་གཅིག་འདུག་རེད་བ། དེ་ངས་དྲི་བ་དང་ནམ་རྒྱུན་ང་ཚོ་ད་སྤྱི་ཚོགས་དྲ་ལམ་ཁག་ལ་ང་ཚོའི་ཀུན་གླེང་གི་བརྗོད་གཞི་གང་ཡིན་པ་དེའི་ཐོག་ལ་མི་མང་ལ་བསམ་ཚུལ་ཡོད་ན་ཨ་ནི་གནང་རོགས་ལབ་ནས་ནམ་རྒྱུན་དྲི་བ་ཡོད་པ་ཡིན་ན་ཡང་འདོན་རོགས་གནང་ལབ་ནས་ཡི་གེ་སྦྱར་གྱི་ཡོད་རེད། དེ་ནང་བཞིན་དེ་རིང་ཡང་བསམ་ཚུལ་གཅིག་འདུག། ཚེ་རིང་བསམ་གྲུབ་ཅེས་པ་ཞིག་གིས་དྲ་ལམ་ནས་བཏོན་ཡོད་རྒྱུ་གི་བསམ་ཚུལ་དེའི་ནང་ལ་ད་རྒྱ་ནག་ལ་རིག་དངོས་སྲུང་སྐྱོབ་ཀྱི་ཁྲིམས་ཡོད་རེད་པས། ཡོད་དང་མེད་རེད་བ། ཨ་ནི་ད་ལྟའི་འབྲེལ་ཡོད་དགོན་སྡེ་ཁག་རིག་དངོས་སྲུང་སྐྱོབ་ཀྱི་ཁོངས་སུ་ཚུད་ཀྱི་ཡོད་དང་མེད། དེ་ནས་རྒྱ་ནག་གི་ཁྲིམས་ལུགས་ལྟར་བྱས་པ་ཡིན་ན་གནད་དོན་འདིའི་གནས་སྟངས་གང་འདྲ་ཆགས་ཀྱི་རེད་ལབ་ཤག། ཁྲིམས་ལུགས་ལྟར་ལག་བསྟར་བྱས་པ་ཡིན་ན་ཨ་ནི་གནད་དོན་འདིའི་གནས་སྟངས་གང་འདྲ་ཆགས་ཀྱི་རེད་ལབ་ཤག། ད་གཙོ་བོ་དེ་ཉེ་བའི་ཆར་ཁམས་སྡེ་དགེ་གི་ཕྱོགས་དམིགས་བསལ་གྱི་དབོན་པོ་སྟོད་གི་དགོན་པ་དང་དེ་ཚོ་གནས་སྤོར་དགོས་རེད་ལབ་དུས་སྐབས་དེ་ལ་ད་དགོན་པ་གི་ནང་ལ་རིག་དངོས་ཤུལ་བཞག་དེ་འདྲའི་མང་པོ་ཡོད་རེད། བོད་པ་དེ་ཚོ་གི་དེའི་སྒང་ལ་ཧ་ལས་པ་གི་བློ་འཚབ་བྱེད་གི་ཡོད་རེད། ད་འདི་དཔེར་བརྗོད་ཅིག་རེད་བ། ང་ཚོ་ཧ་གོ་ཡ་གི་དེ་ནང་བཞིན་གི་ད་བོད་གི་ས་གནས་མང་པོ་ལ་འདི་འདྲའི་ཆུ་གློག་འཛུགས་སྐྲུན་བྱེད་གི་ཡོད། གནམ་ཐང་འཛུགས་སྐྲུན་བྱེད་གི་ཡོད། གཞུང་ལམ་འཛུགས་སྐྲུན་བྱེད་གི་ཡོད་ལབ་ནས་ད་འདི་དགོན་པ་དང་དེ་འདྲའི་མང་པོ་ཅིག་འདི་འདྲའི་གནས་སྤོར་དགོས་གཏོང་གི་ཡོད་རེད་བ། འདི་ཡིན་དུས་ད་དེའི་སྒང་ལ་ཕལ་ཆེར་དྲི་བ་ཡིན་ས་རེད། རྒྱ་མི་ལ་འདི་ཚོ་སྲུང་སྐྱོབ་བྱེད་ཡ་གི་ཁྲིམས་ཡོད་མེད་འདི་ཚོ། རྒྱ་ནག་གཞུང་གིས་ག་དུས་ནས་ཀྱི་ང་ཚོ་ད་རང་དབང་ཡོད་པའི་གི་ད་ཕྱི་ལོགས་ལ་ཡོད་ཀྱི་ལུང་པ་ལ་ཉམས་ཞིབ་པ་རེད། གསར་འགོད་པ་སུ་ཡིན་ནའི་ཅིག་གི་དྲང་བདེན་གྱི་གནས་ཚུལ་ཅིག་སྤེལ་དུས་སྐབས་སུ་ལ་ཁོང་ཚོས་ཀྱི་དེ་ལ་ལན་ག་རེ་རྒྱབ་ཀྱི་རེད་ལབ་ན། ང་ཚོས་ཀྱི་ཁྲིམས་དང་མཐུན་པའི་ལས་ཀ་བྱེད་ཡིན་ཟེར་ནས་ཁྱེད་རང་ཚོ་གི་ལབ་ཀྱི་དེ་ལ་ནི་རྒྱུ་མཚན་མེད་པའི་ཁྱེད་རང་ཚོ་གི་སྐད་ཆ་བཤད་ཀྱི་འདུག་ལབ་ཀྱི་རེད། དེ་འདྲ་སོང་ཙང་ཁོ་རང་ཚོས་ཀྱི་ཁྲིམས་ལབ་ཡ་འདི་ཨ་ནི་ཁ་གཡར་ས་དང་ཡིག་ཐོག་ལ་ཡོད་པའི་ཨ་ནི་ ཤོག་ཧྲུལ་སྒང་ལ་ཡོད་ཡི་གེ་ཙམ་མ་ཞིག་མ་རེད། ཨ་ནི་དབང་ཆ་ཡོད་རྒྱུ་དང་ཨ་ནི་དཔལ་འབྱོར་ཡོད་རྒྱུ་དང་ཨ་ནི་དབང་ཆ་དང་དཔལ་འབྱོར་གྱི་རྒྱབ་རྟེན་གཉིས་ཀ་ཡོད་རྒྱུ་གི་ཨ་ནི་ཏང་གི་ད་རིམ་པ་མཐོ་བོ་སྒང་ལ་ཡོད་རྒྱུ་ཚང་མ་གིས་ཨ་ནི་མི་མང་ཉམ་ཆུང་ལ་བརྙས་བཅོས་བྱེད་ཡས་ཀྱི་ཨ་ནི་ལག་ཆ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ད་ལྟ་ད་རིག་གནས་སྲུང་སྐྱོབ་ཀྱི་ཁྲིམས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རིག་གནས་སྲུང་སྐྱོབ་ཀྱི་བཅའ་ཁྲིམས་ལབ་ནས་ཡོད་རེད། ད་ག་ནང་བཞིན་གྱི་བཅའ་ཁྲིམས་ནི་ལག་བསྟར་བྱེད་མཁན་དེ་རིག་གནས་ངོས་འཛིན་དོ་དམ་ཨ་ནི་གནས་སྐབས་ལག་བསྟར་བྱེད་ཐབས་ལབ་ནས་ཡང་ཁོ་རང་ཚོའི་གི་ངོས་འཛིན་བྱེད་སྟངས་དང་དེ་འདྲའི་གི་ཡང་ཟུར་ལ་ཁོ་རང་ཚོའི་ཡན་ལག་ཅིག་ཡོད་རེད། ཡིན་ནའི་ཁོ་རང་ཚོའི་གི་གལ་སྲིད་ཁྲིམས་དེ་ག་ཚོད་ཀྱི་མགོ་དང་རྐུབ་དེ་ཁོ་རང་ཚོའི་གི་ཁེ་ཕན་ཆེད་དུ་ལ་བེད་སྤྱོད་བཏང་སྟངས་ཀྱི་གལ་སྲིད་དཔེ་མཚོན་ཅིག་ཞུ་བ་ཡིན་ན། རྨ་ཆུ་གི་མགོ་ཁུངས་ལ་ད་དཀར་མོ་ཡི་གེ་བྲག་དཀར་རྫོང་ལ་ཁོང་ཚོའི་གི་དུས་རབས་19འི་ནང་ལ་ཨ་ནི་བཟོས་བཞག་པའི་གི་ཨ་ཚོགས་དགོན་པ་ལབ་ཡ་ཅིག་ཡོད་རེད། དེ་ལོ་གཉིས་སྔོན་ནས་ང་ཚོ་བོད་གནས་ལྟ་ཞིབ་ཁང་གིས་འདི་སྐོར་ལ་གསར་འགྱུར་ཅིག་བྲིས་ཡོད་རེད། དེ་ནང་ག་རེ་གསལ་རེད་ལབ་ན། ད་རྫོང་གི་ཨ་ནི་ལས་བྱེད་དེ་ཚོ་དགོན་པ་ལ་སླེབས་བྱས་ཁྱེད་རང་ཚོ་ཨ་ནི་གནས་སྤོ་བྱེད་དགོས་རེད་ལབ་ནས་ཨ་ནི་གནོན་ཤུགས་རིམ་པས་རིམ་པས་བྱས་ནས་སྤྲད་ཀྱི་ཡོད་པ་དེ་ཁོང་ཚོའི་གནས་ཚུལ་འདི་ང་ཚོ་ལོ་གཉིས་སྔོན་རེད་དེ་བཏོན་རེད་ར། ད་དེ་བོད་ནང་ལ་ག་དུས་ཡིན་ནའི་གི་བཏོན་ཐུབ་ཀྱི་མ་རེད། ཡིན་ནའི་ལོ་གཅིག་རྗེས་ནས་ཁོ་རང་ཚོ་གིས་ག་རེ་བྱས་རེད་ལབ་ན། རྫོང་རིམ་པ་གི་རིག་གནས་སྲུང་སྐྱོབ་ཀྱི་ཐོབ་ཐང་གི་ད་ཐོབ་ཐང་ཅིག་ཡོད་ར། ཨ་ཚོགས་དགོན་པ་ལ་ཡོད་དེ་དེ་རྩིས་མེད་བཏང་རེད། རྩིས་མེད་ག་རེ་བྱས་ནས་རྩིས་མེད་བཏང་དུས་སྐབས་སུ་རྒྱུ་མཚན་ག་རེ་དྲངས་རེད་ལབ་ན། ཁོ་རང་ཚོས་ཀྱི་ཆེད་མཁས་པ་དང་གྲྭ་བཙུན་དང་ཨ་ནི་ཡུལ་མི་དང་ཚང་མ་ལ་མཉམ་དུ་ལ་གྲོས་བསྡུར་བྱེད་དུས་སྐབས་སུ་ལ་དགོན་པ་འདིའི་ནང་ལོགས་ཀྱི་ཨ་ནི་ད་ཚོགས་ཁང་གི་བཟོ་སྟངས་ཅིག་ཡོད་ར། འདི་ཨ་ནི་དེང་རབས་དང་འདྲ་རེད་ཤག་དེང་རབས་ཀྱི་ད་བཟོ་སྟངས་ཅིག་རེད་ཤག་སྔོན་མ་མ་རེད་ཤག་ཟེར་ནས་ཐོབ་ཐང་རྩིས་མེད་བཏང་རེད། འོ་འདི་གི་ཁོ་རང་ཚོ་རང་གི་ཁེ་ཕན་ཆེད་དུ་ལ་ཁྲིམས་འདི་བེད་སྤྱོད་བཏང་གི་ཡོད་རེད་ར། ལགས་སོ། ད་ཧ་ད་སྡེ་དགེ་ལ་ཡོད་པའི་གི་ཨ་ནི་ང་ཚོ་དགོན་པ་འདི་ཚོ་འདྲ་བོ་ཅིག་ཆ་བཞག་ན་དུས་རབས་14 15ཡས་མས་ཀྱི་ད་རྡོ་ཚོན་གྱི་བེད་སྤྱོད་བཏང་ཡོད་པའི་ཡིན་ས་རེད་ལབ་ནས་ཁོ་རང་ཚོ་གི་ཆེད་མཁས་པ་རེད། ཨ་ནི་ལོ་རྒྱུས་སྨྲ་བ་དེ་འདྲ་ཡིན་ནའི་གི་དེ་ལ་དངོས་གནས་ཀྱི་སྲུང་སྐྱོབ་བྱེད་དགོས་འདུག་ལབ་ནས་ཡར་གཞུང་ལ་ཞུས་ཡོད་རེད། ཡིན་ནའི་ད་དུང་ཡིན་ནའི་གི་ད་ཁྲིམས་དེ་ཕྱོགས་ཚང་མ་ངོས་ནས་དེ་རིག་གནས་དེ་ག་ཚོད་གལ་ཆེན་པོ་མཐོང་གི་ཡོད་པ་དེ་ཡུལ་མི་དང་ཨ་ནི་ཆེད་མཁས་པ་དེ་ཚོ་ཡར་ཞུ་གི་ཡོད་རེད། དེ་ཁྲིམས་དེ་དབང་ཆ་དང་དཔལ་འབྱོར་དང་ཨ་ནི་རྒྱལ་ཁབ་རིམ་པ་གི་སྲིད་བྱུས་ཨ་ནི་ས་རྒྱལ་ས་ཐག་རིང་པོ་ལ་བསྡད་མཁན་ཡོད་མཁན་དེ་ཚོའི་གི་ཨ་ནི་སྲིད་བྱུས་ལག་བསྟར་བྱེད་ཡས་ཀྱི་ཨ་ནི་སེམས་སྐྱོ་བའི་གནས་ཚུལ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་སྡེ་དགེ་དང་ཧ་ད་བྲག་དཀར་རྫོང་ལ་བྱུང་རྒྱུ་གི་གནས་ཚུལ་དེ་ཚོ་གཉིས་ད་ཅི་ངས་གོང་ལ་ཞུ་བ་ནང་བཞིན་ད་རྒྱ་ནག་གཞུང་གིས་བོད་ལ་ཆུ་གློག་འཛུགས་སྐྲུན་བྱེད་སྟངས་ཀྱི་ད་ཐབས་བྱུས་འདི་བོད་ཀྱི་ད་བོད་གཅིག་པུ་ཙམ་མ་ཡིན་པའི་ཨེ་ཤི་ཡ་གི་ཆུ་ཆེན་གཙང་པོ་ཁག་གི་མགོ་ཁུངས་ལ་སླེབས་ཀྱི་ཡོད་པ་འདི་ད་ལྟ་ཆགས་བསྡད་ཡོད་རེད། འདིའི་བར་ལ་དངོས་གནས་ཀྱི་ད་སོ་སོའི་གི་གནས་རི་གནས་ཆུ་དེ་རྩ་ཆེན་པོ་བརྩིས་ནས་བརྩེ་བ་ཆེན་པོ་བྱས་ནས་སྲུང་སྐྱོབ་བྱེད་མཁན་དེ་ལ་ཨ་ནི་ཁྲིམས་བེད་སྤྱོད་བཏང་ནས་ཨ་ནི་རྡོག་རོལ་བཏང་གི་ཡོད་རེད། ལགས་སོ། ཁྲིམས་ཡོད་པ་གང་ཞིག་ལ་ཡང་ཁྲིམས་དེ་ཁོ་ཚོ་གི་དགོས་མཁོ་གི་ཆེད་དུ་ལག་ཆ་གཏོང་སྟངས་ཅིག་གང་འགྱུར་གི་ཡོད་པ་དེ་གསུངས་སོང་། ཨ་ནི་སྒང་ནས་སྤྱིར་བཏང་བསྟན་ཆོས་སྐྱིད་ལགས་ཀྱིས་ད་ལྟ་སྙན་ཐོ་འདིའི་ནང་ལ་རྒྱ་ནག་གཞུང་གིས་བོད་ནང་གི་རྒྱུག་ཆུ་དེ་ཚོ་ཚང་མ་བཙན་བཟུང་བྱས་བྱས་ཆུ་གློག་འཛུགས་སྐྲུན་བྱེད་བཞིན་པ་འདི་ཚོ་གིས་ད་བོད་པ་གཅིག་པུ་ལ་གནོད་སྐྱོན་ཐེབས་ཀྱི་ཡོད་པ་ཙམ་མ་ཡིན་པ་བྱས་ཨེ་ཤ་ཡའི་ཁྱོན་ཡོངས་ཀྱི་ནང་ལ་གནོད་སྐྱོན་ཐེབས་ཀྱི་ཡོད་པ་ལ་སོགས་པ་གསུངས་སོང་། འདིའི་སྐོར་ནས་ད་ཞིབ་ཕྲ་ཁྱེད་རྣམ་པ་གི་སྙན་ཐོ་འདིའི་ནང་ལ་ཧ་ལས་པ་གསལ་བོ་རྒྱ་ཡིག་དང་དབྱིན་ཇི་གཉིས་ཆ་གི་ནང་ལ་འདུག་ཡང་འབྲེལ་ཡོད་དེ་འདྲའི་མཁྱེན་འདོད་ཡོད་ན་ཁྱེད་རྣམ་པ་གི་ད་ལྟ་དྲ་ཚིགས་དང་དེ་ཚོའི་སྒང་ལ་ཕེབས་པ་ཡིན་ན་འདུག་ཨ་ནི་དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་གྱི་ད་ལྟ་ནིའུ་ཡོག་ན་ཡོད་པའི་བརྙན་ལེན་ཁང་གི་ནང་ཕེབས་བྱས་མཉམ་ཞུགས་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། བཀའ་དྲིན་ཆེ་ཚེ་རིང་སྐྱིད་ལགས། ལགས་སོ། བསྟན་ཆོས་སྐྱིད་ལགས་ཐུགས་རྗེ་ཆེ་གནང་ཞུ་རྒྱུ་དང་། ཡང་རྣམ་པ་ཚོ་ལ་གསལ་བསྒྲགས་ཞུ་རྒྱུ་ཞིག་ལ་ཕྱི་ཟླ་6པའི་ཟླ་དཀྱིལ་ཡས་མས་ནས་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་དེ་གཟའ་ཟླ་བ་ནས་གཟའ་པ་སངས་བར་ཏེ་གཟའ་འཁོར་རེ་ལ་ཉི་མ་ལྔ་ལ་རྒྱང་སྲིང་བྱ་འཆར་ཡོད། ནི་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།